ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2022ལོ་ཟླ་བ་10པའི་ཚེས་10གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝི་ལ་ཨུ་རུ་སུས་གཏོར་རྒོལ་བྱས་ནས་གནས་ཚུལ་ཛ་དྲག་ཏུ་ཕྱིན་ཡོད་པར་མ་ཟད། ཤི་རྨས་ཀྱི་གནས་ཚུལ་གསལ་བོ་བཤད་ཐུབ་རྒྱུ་ཁག་པོ་ཆགས་ཡོད་པ་རེད། ཡུ་ཁུ་རེན་གྱི་ཉེན་རྟོག་པས་བཤད་པ་ཡིན་ན། རྒྱལ་ས་ཁེ་ཝི་ནང་དུ་ཉུང་མཐར་ཡང་མི་ལྔ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་12ལ་རྨས་སྐྱོན་ཕོག་ཡོད་པར་བཤད་འདུག་འོན་ཀྱང་གྲོང་ཁྱེར་གཞན་སྐོར་ཞིག་གི་ནང་དུ་ཡང་གཏོར་རྒོལ་བྱས་ཡོད་པས། ཤི་རྨས་ཀྱི་གནས་ཚུལ་གསལ་བོ་མི་འདུག་ཅེས་བརྗོད་འདུག་ཡང་སྲིད་འཛིན་ཟི་ལན་སི་ཀི་ཡིས་སྤྱི་ཚོགས་དྲ་ལམ་ཁག་ཏུ་བརྙན་ཐུང་ཞིག་སྤེལ་ཏེ། ཨུ་རུ་སུས་ང་ཚོ་སའི་གོ་ལའི་སྟེང་ནས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པ་རེད་ཅེས་བཤད་འདུག Справу с террористами, десятки ракет, иранские шахиды. У них две мишени. གློ་བུར་དུ་ཡུ་ཁུ་རེན་གྱི་རྒྱལ་ས་ལ་གཏོར་རྒོལ་བྱས་པ་འདི་ནི། ཁུ་རི་མི་ཡ་ཕྱེད་གླིང་དང་ཨུ་རུ་སུའི་བར་ན་ཡོད་པའི་ཟམ་ཆེན་དེ་ལ་འབར་གས་ཀྱི་གཏོར་རྒོལ་ཆེན་པོ་བྱུང་བའི་རྗེས་སུ། ཨུ་རུ་སུས་ཡུ་ཁུ་རེན་གྱི་རྒྱལ་ས་ལ་གཏོར་རྒོལ་འདི་བྱས་ཡོད་པ་རེད། ཟམ་པ་དེ་ནི་ཡུ་ཁུ་རེན་ན་ཡོད་པའི་ཨུ་རུ་སུའི་དམག་དཔུང་ལ། ཨུ་རུ་སུའི་དམག་དཔུང་གིས་གོ་མཚོན་དང་ལག་ཆ་སྐྱེལ་འདྲེན་བྱེད་སའི་ལམ་ཁ་གཙོ་བོ་དེ་ཆགས་ཡོད་པ་རེད། ཁུ་རི་མི་ཡ་ཕྱེད་གླིང་ནི་སྤྱི་ལོ་2014ལོ་ཨུ་རུ་སུས་ཡུ་ཁུ་རེན་གྱི་ལག་ནས་བཙན་བཟུང་བྱས་ཏེ། དེ་ནས་བཟུང་ཨུ་རུ་སུས་དབང་སྒྱུར་བྱས་ཡོད་པའི་ས་ཆ་ཞིག་ཆགས་ཡོད་པ་རེད། དེ་རིང་ཐེ་ཝན་གྱི་རྒྱལ་སྟོན་དུས་ཆེན་ཉིན་མོ། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་གཏམ་བཤད་བྱས་ཏེ། རྒྱ་ནག་གིས་ཐེ་ཝན་ལ་དམག་གིས་འཇིགས་སྐུལ་བྱས་པ་དེ་ནི་འདེམས་ཀ་ཡག་པོ་ཞིག་མ་རེད་ལ། དེས་ཕྱོགས་གཉིས་ཀའི་བར་ཐག་ཇེ་རིང་དུ་གཏོང་རྒྱུ་རེད་ཅེས་བཤད་འདུག་ཐེ་ཝན་གྱི་རྒྱལ་སྟོན་དུས་ཆེན་ཉིན་མོ་དམག་དཔུང་རུ་སྒྲིག་དང་རྒྱལ་དར་སྒྲེང་འཛུགས་སོགས་བྱས་ནས་རྒྱལ་སྟོན་དུས་ཆེན་འཚོགས་འདུག་སྐབས་དེར་དམག་དཔུང་གིས་འཐབ་འཛིང་གནམ་གྲུ་མཁའ་དབྱིངས་སུ་འཕུར་ཏེ་མཁའ་དམག་གི་སྟོབས་ཤུགས་མངོན་ཡོད་པ་རེད། ཡང་གྱེན་འཕུར་གནམ་གྲུ་ལ་རྒྱལ་དར་བཏགས་ནས་སྐོར་སྐྱོད་བྱས་པར་མ་ཟད། ཡུལ་མིའི་མི་རིགས་ཀྱི་སྐུ་ཚབ་ཚོ་ཡོང་ནས་གཞས་དང་ཞབས་བྲོ་འཁྲབ་སྟེ་རྒྱལ་སྟོན་དུས་ཆེན་འཚོགས་ཡོད་པ་རེད། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་ང་ཚོས་ཐེ་ཝན་གྱི་བདག་དབང་དང་དམངས་གཙོ། རང་དབང་ལྡན་པའི་སྤྱི་ཚོགས་འདི་བློས་གཏོང་ས་ཞིག་རྩ་བ་ཉིད་ནས་མེད་ཅེས་བཤད་འདུག 就是捍卫主权以及我们民主自由的生活方式，这一点我们没有妥协的空间。 ཁ་སང་བྱང་ཀོ་རི་ཡས་རྒྱང་ཐག་ཐུང་བའི་མེ་ཤུགས་འཕུར་མདའ་གཉིས་ཤར་ཕྱོགས་ཀྱི་མཚོ་ཁུལ་དུ་ཚོད་ལྟ་བྱས་ཡོད་པ་དེ་ནི་ལྷོ་ཀོ་རི་ཡའི་ཕྱོགས་ནས་བཤད་འདུག་ཉེ་བའི་ཆར་ཨ་རིའི་དམག་གྲུ་ཆེ་བ་USS ཟེར་བ་དེ་ཀོ་རི་ཡ་ཕྱེད་གླིང་དུ་འབྱོར་བ་ནས་བཟུང་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་བ་ཛ་དྲག་ཏུ་གྱུར་ཡོད་པ་རེད། ལྷོ་ཀོ་རི་ཡའི་དམག་གིས་ལྟ་སྲུང་འཕར་མ་བྱས་ནས་ཨ་རིའི་དམག་དཔུང་དང་མཉམ་དུ་བཀོད་སྒྲིག་རྒྱ་ཇེ་ཆེར་བཏང་ཡོད་ཅེས་བཤད་འདུག་ཡོ་རོབ་ཀྱི་ཨོ་སི་ཀྲི་ཡ་རྒྱལ་ཁབ་ཀྱི་སྲིད་འཛིན་འོས་བསྡུའི་སྐབས་འདིར་ལས་ཐོག་སྲིད་འཛིན་ཨ་ལེག་ཟན་ཌར་ཝི་ཡ་ཝིན་སྦི་ལིན་ལ་རྒྱལ་ཁ་ཐོབ་སྟེ། བསྐྱར་དུ་ལོ་6ལ་སྲིད་འཛིན་དུ་སྡོད་རྒྱུའི་ཚོད་དཔག་བྱེད་བཞིན་པ་རེད། ད་ལྟ་འོས་ཤོག་གི་གྲངས་ཀ་95%ལྷག་འཕངས་ཚར་བའི་དུས་འདིར། སྐུ་ཞབས་སྦི་ལིན་ལ་56.1%ཐོབ་ཡོད་པ་བརྒྱུད་ལམ་ཁག་ཏུ་ཚོད་དཔག་བྱས་ཡོད་པ་རེད། དེ་རིང་གི་གོང་ས་མཆོག་གི་གསར་འགྱུར་ཞིག་ལ། བཞུགས་སྒར་རྡ་རམ་ས་ལ་ནས་གོང་ས་མཆོག་གིས་ཡོ་རོབ་ཀྱི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པར་མ་ཟད། བོད་ཀྱི་སྐྱིད་རོང་དང་ས་མཚམས་ཡིན་པའི་བལ་ཡུལ་གྱི་ར་སུ་བ་ཟེར་བའི་གྲོང་སྡེའི་ས་གནས་དཔོན་རིགས་ཤིག་དང་ནང་མི་ཁག་ཅིག་ལ་མཇལ་ཁ་བསྩལ་འདུག་བལ་ཡུལ་དུ་ཡོད་པའི་ཤྲི་ཆུ་བཟང་དགོན་དུ་རིས་མེད་འཇང་དགུན་ཆོས་ཆེན་མོ་ཐེངས་12པ་དེ་ཚོགས་ཡོད་པ་དང་། གོང་ས་མཆོག་གིས་དེ་ལ་དམིགས་བསལ་གྱི་གསུང་འཕྲིན་ཞིག་ཀྱང་བསྩལ་འདུག་བལ་ཡུལ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་ཉེ་འགྲམ་དུ་རྟེན་གཞི་བྱས་ཡོད་པའི་ཤྲི་ཆུ་བཟང་དགོན་དུ་ཁ་སང་སྤྱི་ཚེས་9ནས་བཟུང་། ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་20ལ་ཉེ་བའི་དགེ་འདུན་པ་དང་བཙུན་མ་600ཡས་མས་ལྷན་འཛོམས་ཐོག་འཇང་དགུན་ཆོས་ཆེན་མོ་ཐེངས་12པ་དེ་ཚོགས་འདུག་འཇང་དགུན་ཆོས་ཀྱི་མཛད་སྒོ་འདིའི་སྟེང་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་དང་། བལ་ཡུལ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་དང་། དེ་བཞིན་དུ་ས་གནས་རྫོང་དཔོན་དང་། དགོན་སྡེ་ཁག་གི་བླ་སྤྲུལ་དང་དགེ་བའི་བཤེས་གཉེན་རྣམས་ཕེབས་ཡོད་པ་རེད། གོང་ས་མཆོག་གིས་བལ་ཡུལ་དུ་རྟེན་གཞི་བྱས་ཡོད་པའི་དགེ་དགོན་ཐུན་མོང་ནས་བལ་ཡུལ་གྱི་དགེ་ལྡན་ལྷན་ཚོགས་ཞེས་པ་དངོས་སུ་བཙུགས་པ་ནས་བཟུང་། བློ་རྒྱུགས་དང་རྩོད་རྒྱུགས། བྲིས་རྒྱུགས་བཅས་ཀྱི་རིམ་པར་བརྒྱུད་དེ། དགེ་བཤེས་རབ་འབྱམས་པའི་བར་སློབ་གཉེར་བྱ་རྒྱུ་ཡོད་པའི་གོ་སྐབས་བསྐྲུན་པ་དེར་བསྔགས་བརྗོད་གནང་ཡོད་པར་མ་ཟད། མུ་མཐུད་དུ་འབད་འབུངས་ཧུར་བསྐྱེད་བྱ་དགོས་པའི་གསུང་འཕྲིན་བསྩལ་འདུག་ཐེངས་འདིའི་འཇང་དགུན་ཆོས་ཆེན་མོ་འདི་ནི་ཉིན་15འི་རིང་ལ་འཚོགས་འཆར་ཡོད་པ་རེད། འདས་པའི་ལོ་ཤས་ཀྱི་རིང་ལ་ཏོག་ནད་ཀྱི་རྐྱེན་གྱིས་བོད་ཀྱི་གློག་བརྙན་དུས་ཆེན་དེ་ཡང་འཚོགས་ཐུབ་མེད་ན་ཡང་། སྤྱི་ཟླ་10པའི་ཚེས་8དང་ཚེས་9སྟེ་ཉིན་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་གློག་བརྙན་དུས་ཆེན་དེ་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིའི་གློག་བརྙན་དུས་སྟོན་གྱི་སྐབས་སུ་བོད་མི་རང་ཉིད་ཀྱིས་བཟོ་སྐྲུན་བྱས་པའི་གློག་བརྙན་24བསྟན་འདུག་གློག་བརྙན་དེ་དག་གི་ཁྲོད་དུ་བོད་ནས་བཟོ་བའི་གློག་བརྙན་གསུམ་བསྟན་ཡོད་པ་རེད། བོད་མི་འདུས་སྡོད་བྱེད་ཡུལ་རྒྱལ་ཁབ་བདུན་ནས་གློག་བརྙན་བཟོ་སྐྲུན་མཁན་རྣམས་བོད་ཀྱི་གློག་བརྙན་དུས་སྟོན་འདི་ལ་མཉམ་ཞུགས་གནང་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།